ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་གྱི་ནང་དུ་རྒྱ་ནག་གི་འགོ་ཁྲིད་ཟུར་པ་ཧུའུ་ཡའོ་པང་གིས་བོད་དུ་ལག་ལེན་བསྟར་བའི་སྲིད་བྱུས་ཀྱི་ཤུགས་རྐྱེན་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་རྒྱ་ནག་གི་དབུས་བརྙན་འཕྲིན་ཁང་གིས་བདུན་ཕྲག་འདི་གི་གཟའ་ཟླ་བའི་ཉིན་གྱི་དགོང་མོར་ནང་ཆོས་དང་ཚན་རིག་ཅེས་པའི་བགྲོ་གླེང་ལས་རིམ་ཞིག་བཏང་ཡོད་པ་དེ། རྒྱ་ནག་གཞུང་གིས་ནང་ཆོས་ལ་འཛིན་པའི་སྲིད་བྱུས་ཐད་འགྱུར་བ་གཏོང་རྒྱུའི་སྔ་ལྟས་ཤིག་ཡིན་མིན་དང་། ལེ་ཚན་འདི་གི་གལ་ཆེའི་རང་བཞིན་གྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་ལ་བགྲོ་གླེང་ཞུ་བར་ང་རང་ཚོའི་ཨ་རྒྱ་རིན་པོ་ཆེ་བློ་བཟང་ཐུབ་བསྟན་འཇིགས་མེད་རྒྱ་མཚོ་ལ་གདན་འདྲེན་ཞུས་ཡོད། ཨ་རྒྱ་རིན་པོ་ཆེ་ནི་སྐུ་འབུམ་དགོན་པའི་དགོན་བདག་ཡིན་ལ། རིན་པོ་ཆེ་ཡིས་རྒྱ་ནག་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཞོན་དང་། མཚོ་སྔོན་ཞིང་ཆེན་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ། ད་རུང་རྒྱ་ནག་རྒྱལ་ཡོངས་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་མི་སོགས་ཀྱི་འགན་བཞེས་མྱོང་བ་རེད། རིན་པོ་ཆེ་དེ་རིང་གི་ལས་རིམ་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། དང་པོ་དེ་ད་རིན་པོ་ཆེ་གི་འདི་ད་རྒྱ་ནག་དབུས་གཞུང་གི་ད་CCTV་གི་ནང་གི་ལེ་ཚན་ད་མཐོང་བའི་རྗེས་ལ་ཅིག་སེམས་ནང་ཚོར་བ་ག་འདྲ་ཅིག་བྱུང་ཡོད་ན། རེད། ད་ང་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་བརྙན་འཕྲིན་འདི་མཐོང་ནས་ང་རང་གི་བསམ་ཚུལ་ལ་འདི་བསམ་གྱི་འདུག་ད་འདི་ག་རེ་རེད་ཟེར་དུས་སྒང་ལ། གཙོ་བོ་ཁོང་ཚོ་འདི་སྟོན་ཡག་གི་དམིགས་ཡུལ་ཅིག་ཡོད་རེད། དམིགས་ཡུལ་འདི་ག་རེ་རེད་ཟེར་དུས་སྒང་ལ། ད་རྒྱ་ནག་ལ་ཉེ་བའི་ལོ་ནང་ལ་དཔེ་དེ་ཁོ་རང་ཚོ་གི་དངུལ་རྩིས་རེད། རྒྱུ་ནོར་རེད། དཔལ་འབྱོར་རེད། དེ་ཚོ་དཔེ་དེ་ཞེ་དྲག་གོང་འཕེལ་ཕྱིན་ཡོད་རེད། ད་དེ་ཧ་གོ་གི་ཡོད་རེད། ད་དེ་གོང་འཕེལ་ཕྱིན་ན་ཡང་སྲིད་གཞུང་དང་འབྲེལ་བའི་གི་གཞུང་འབྲེལ་གྱི་མི་སྣ་དང་དེ་ཚོ་དཔེ་དེ་དེ་བས་ཀྱང་ཕྱུག་རུ་ཕྱིན་ཡོད་པ་དང་། མང་ཚོགས་ཡང་དེ་དང་འཚམ་པའི་དེ་འདྲའི་གི་གནས་ཚུལ་དེ་འདྲ་བྱུང་མེད་པ་དེ་འདྲ་རེད། དེ་ཡིན་ན་ཡང་ད་མདོར་བསྡུས་ན་ད་ཀུན་སྤྱོད་དང་སྤྱོད་པ་དེའི་ཐོག་ལ་དཔེ་དེ་ཉམས་རྒུད་ཕྱིན། ཉམས་རྒུད་ཕྱིན་པའི་རྗེས་ལ་དཔེ་དེ་རྒྱ་ནག་ནང་ལ་ཡིན་ན་ཡང་ད་ཉེ་བའི་ལོ་ནང་ལ་དཔེ་དེ་དཀའ་ངལ་མང་པོ་འཕྲད་ཡོད་རེད། ད་ཁོར་ཡུག་དཔེ་དེ་གཏོར་བཤིག་བྱས་ཡོད་པ་དང་། དེ་ནས་ཆུ་དཔེ་དེ་ཆུ་དང་ཆུ་འགོ་དེ་ཚོ་དཔེ་དེ་སྦགས་རྙོག་བྱས་ཡོད་པ་དང་། དེ་ནས་ཟས་རིགས་དེ་དཔེ་དེ་གཙང་མ་མིན་པ་ཡིན་ཙང་ནད་རྣམ་པ་སྣ་ཚོགས་བྱུང་ཡ་ལ་སོགས་པ་དེ་འདྲ་བྱུང་ཡོང་དུས་སྒང་ལ། ད་གནས་ཚུལ་ག་རེ་བྱུང་ཡོད་རེད་ཟེར་དུས་སྒང་ལ། ད་ཟས་དང་ཆུ་དང་དེ་ཚོ་ཐོག་ནས་མི་ལ་ན་ཚ་བྱུང་། ཁོར་ཡུག་ཡག་པོ་མེད་པ་ཡིན་ཙང་མཁའ་རླུང་དེ་ཚོ་དཔེ་དེ་བཙོག་པ་བྱས། དེ་ནས་འདུག་སེ་བྱེད་དུས་སྒང་ལ། ད་མདོར་བསྡུས་ན་དེ་ད་སེམས་ཀྱི་ག་རེ་ཟེར་དགོས་རེད། བཟང་སེམས་ཟེར་ན་ཡང་མི་འདུག་ཀུན་སྤྱོད་ཟེར་ན་ཡང་མི་འདུག་ད་དེ་སླར་གསོ་བྱེད་དགོས་ཀྱི་འདུག་ཟེར། ད་ཁོ་རང་ཚོ་བགྲོ་གླེང་དེ་འདྲ་ཅིག་བཙུགས་པ་མེད་འགྲོ་བསམ་གྱི་འདུག་ལགས་སོ། རིན་པོ་ཆེ། འདི་རྒྱ་ནག་གི་ད་རྒྱ་ཡིག་གི་གསར་འགྱུར་བརྒྱུད་ལམ་ཁག་ཁ་ཤས་ཅིག་ན། ད་ད་ཐེངས་འདི་CCTV་ད་དབུས་བརྙན་འཕྲིན་ཁང་གི་འདི་འདྲ་གི་ནང་ཆོས་དང་ཚན་རིག་གཉིས་ཆ་འགལ་བ་མིན་ཡ་གི་ལས་རིམ་ཅིག་སྒྲུབ་ཡ་འདི་ཐེངས་དང་པོ་རེད་ནས་བཤད་གི་འདུག་ད་དེ་འདྲ་ཞིག་ཡིན་ཙང་། ད་ཅིག་དབུས་བརྙན་འཕྲིན་ཁང་གི་མི་གཅིག་གཉིས་ཟིག་གིས་ཐག་བཅད་པ་མ་ཡིན་པར། ད་རྒྱ་ནག་དབུས་གཞུང་གི་འགོ་ཁྲིད་མཐོན་པོ་ཞིག་ནས་མར་བཀའ་བཏང་ནས་གོ་སྒྲིག་བྱས་པ་ཞིག་ཏུ་མཐོང་གི་ཡོད་ན། ད་དེ་ཡིན་གྱི་རེད་བསམ་གྱི་འདུག་ད་དེ་འདྲ་ཡིན་ན་ཡང་ད་དེ་དངོས་གནས་དེ་འདྲ་གི་ཅིག་དཔོན་པོ་མཐོན་པོ་ཅིག་གིས་ད་བཀའ་བཏང་ཡ་དེ་འདྲ་ཡིན་ན་མེད་ན། ད་གང་ཞིག་གང་ལྟར་ཁོ་རང་ཚོ་གི་ད་གྲོས་མོལ་བྱེད་ཡ་གི་དེ་ག་རེ་ཟེར་དགོས་རེད། བརྙན་འཕྲིན་དེ་ངས་ཅིག་ད་ང་ཚོ་རྒྱ་ནག་ལ་ཡོད་པའི་གྲོགས་པོ་དེ་ཚོ་གི་དེ་ཁ་བྱང་དེ་བསྐུར་བྱས་འདུག་དེ་ཐོག་ལ་ཅིག་ལྟ་རྒྱུ་བྱུང་། ད་སྤྱིར་བཏང་གི་རྩ་བའི་ཆ་ནས་ཆོས་ལུགས་གཅིག་པོ་མ་ཡིན་པ་བྱས་ཁོ་རང་ཚོ་ད་རྒྱ་ནག་གི་ཅིག་རིག་གཞུང་དང་། དེ་ནས་ད་རྒྱ་རིགས་སྨན་དང་། དེ་ནས་དེ་བཞིན་གྱི་ཅིག་རྩ་རླུང་ལ་སོགས་པ་དེ་ཚོ་ག་ག་ཐོག་ལ་ཅིག་ཏོག་ཙམ་ཏོག་ཙམ་བཤད་ཀྱི་འདུག་ད་གཙོ་བོ་དེ་ག་རེ་ཟེར་དགོས་རེད། ངས་ད་ལྟའི་ཞུ་རྒྱུ་ད་མི་གི་ཀུན་སྤྱོད་དེའི་ཐོག་ལ་སློབ་གསོ་བཏང་ཡག་གི་དམིགས་ཡུལ་འདྲ་བོ་དེ་ཡིན་པ་འདྲ་འདུག་ཟེར་དུས་སྒང་ལ། ད་ནང་ཆོས་ཀྱི་དེ་ད་ལོ་བཤད་ཡོང་། ད་རེས་བཤད་ཡོང་དུས་སྒང་ལ་དེ་ཡང་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ཚོར་བ་རྣོན་པོ་འདྲ་བོ་དེ་འདྲ་བྱུང་བྱས། ད་ཚང་མས་ཅིག་དེ་ཡང་ག་རེ་ཟེར་དགོས་རེད། ད་དེ་ཆོས་ལུགས་ཀྱི་སྲིད་བྱུས་དེ་ལ་འགྱུར་བ་ཐེབས་ཀྱི་ཡོད་རེད། ད་ཡང་དེ་ཆོས་ལུགས་ཏོག་ཙམ་གུ་ཡངས་རུ་འགྲོ་གི་རེད། ད་ཐ་ན་ང་ཚོ་བོད་པ་ཚོ་ཡིན་ན་ཡང་ཅིག་རྒྱལ་བ་རིན་པོ་ཆེ་དང་ཡང་བཀའ་མོལ་བྱེད་ཡག་གི་དེ་འདྲའི་གོ་སྐབས་འདྲ་ཡོད་རེད་ཟེར་མཁན་འདྲ་བོ་དེ་འདྲའི་གི་ཚོར་བ་ཡོང་སྲིད་མདོག་ཁ་པོ་རེད། དེ་ཡིན་ན་ཡང་ང་རང་གི་བསམ་ཚུལ་ལ་ཡིན་ན་དེ་འདྲ་ད་རང་ཨ་ཡིན་བསམ་ས་རུ་ཅིག་འདུག་ད་གཙོ་བོ་དེ་ད་ཁོང་ཚོ་དེ་ཀུན་སྤྱོད་དང་དེ་ཚོ་སློབ་གསོ་བྱེད་ཡ་ཆེད་ལ་འདུག་སེ་ནང་ཆོས་དང་ཚན་རིག་དེ་ཡང་ཅིག་འབྲེལ་བ་ཡོད་པའི་སྐོར་དེ་གླེང་མོལ་བྱེད་ཀྱི་ཡོད་པ་དེ་འདྲ་མེད་འགྲོ་བསམ་གི། ལགས་སོ། ད་མཚམས་འདི་ནས་ང་རང་ཚོའི་རྒྱ་ནག་དབུས་གཞུང་གི་བརྙན་འཕྲིན་ཁང་གིས་གོ་སྒྲིག་བྱས་ནོ་གི་ནང་ཆོས་དང་ཚན་རིག་གི་བགྲོ་གླེང་ཟེར་བ་གི་ལེ་ཚན་འདི་གི་ཚན་པ་ཐུང་ཐུང་ཞིག་ལ་མཉམ་དུ་བལྟས་ནས་མུ་མཐུད་དུ་བགྲོ་གླེང་བྱ་གི་ཡིན། 佛教和科学，他们两者是矛盾的吗？ 我想是不矛盾的。人们常常会把佛教里边的因果报应啊，或者因果业报的这样一种说法，说成是一种迷信。其实探求因果的关系啊，恰恰是科学的这个方向。 其实和谐文化是我们传统中国文化一个非常重要的一个部分。佛教跟科学，很多时候，很多事情两者之间是共通的。 རྒྱལ་བ་རིན་པོ་ཆེ་གོང་དུ་ང་རང་ཚོས་ད་ཐུང་ཐུང་ཞིག་བསྟན་ཡ་དེ་གི་ནང་གི་ད་ཁོང་གི་སྐུ་མགྲོན་གཙོ་བོ་གཉིས་དེ་པེ་ཅིན་ད་སློབ་གྲྭ་ཆེན་མོ་གི་དགེ་རྒན་ཆེན་མོ་ཞིག་དང་དེ་ནས་ཧོང་ཀོང་གི་སློབ་གྲྭ་ཆེན་མོ་ཞིག་གི་འགན་འཛིན་ཁོ་རང་གཉིས་སྐད་དེ་ནས་བགྲོ་གླེང་བྱེད་ཀྱི་འདུག་ད་འདི་འདྲ་ཡིན་ན་རྒྱ་ནག་གི་ད་ལོ་རྒྱུས་སྒང་ནས་ཅིག་ཆོས་ལུགས་ཟེར་ན་ཉལ་ཐ་རེད་ཟེར་མཁན་ཅིག་དང་ཡང་ཆོས་ལུགས་ཟེར་ན་ཅིག་རྨོངས་དད་རེད་ཟེར་མཁན་ད་དེ་འདྲ་གི་ལོ་རྒྱུས་མང་པོ་ཅིག་བྱུང་བ་ཙང་ད་ཐེངས་ཅིག་ནང་ཆོས་དང་ཅིག་ད་ག་རེ་ཚན་རིག་གཉིས་ཀ་མཐུན་པ་ཡིན་པ་བཤད་པའི་སྐབས་སུ་ཅིག་རྒྱ་ནག་གཞུང་གིས་ནང་ཆོས་ལ་ཅིག་དམིགས་བསལ་གྱི་དོ་སྣང་བྱ་གི་ཡོད་ཡ་དེ་འདྲ་གི་སྒང་ནས་རིན་པོ་ཆེ་ལ་ཚོར་བ་ག་འདྲ་བྱུང་ན། ད་དེ་རྩ་བའི་ཆ་ནས་བཤད་ན་དེ་ཡང་ཅིག་གི་སྔོན་ཐོན་དང་གོང་འཕེལ་གྱི་རྣམ་པ་ཅིག་རེད་བསམ་གྱི་འདུག་ཡར་ཐོན་གང་ཡིན་ཟེར་ན་ད་པད་མ་ལགས་ཀྱིས་གོང་དུ་གསུངས་པ་ནང་བཞིན་རེད། ལོ་རབས་50ནང་ལ་ད་འདི་ནང་ཆོས་དེ་བཞིན་གྱི་ཆོས་ལུགས་གང་ག་ད་རྦད་དེ་དོ་ནག་རེད་ཟེར། ཐ་མག་ནག་པོ་རེད་ཟེར། དེ་ནི་རྦད་དེ་མི་མང་མགོ་སྐོར་བཏང་ཡས་རེད། རྨོངས་དད་རེད། རྗེས་ལུས་རེད་ཟེར། ད་དགག་པ་རྒྱབ་པ་རེད། དེ་ནས་ལོ་རབས་60དང་དེ་ཚོ་70ནང་སླེབས་དུས་སྒང་ལ་རྦད་དེ་གཏོར་བཤིག་བཏང་བྱས་འདུག་ཟེར། ད་རིག་གནས་གསར་བརྗེ་ད་དེ་ཚོ་བྱུང་བ་རེད། ད་དེ་ཤག་དེ་ཡང་ཆོས་ལུགས་རང་མོས་ཡིན་པ་དང་ལྷག་པར་དུ་ཡང་ཆོས་ལུགས་དེ་ག་རེ་ཟེར་དགོས་རེད། ཅིག་ནང་ཆོས་དེ་དང་ཚན་རིག་དེ་ཅིག་ཆ་འདྲ་བའི་དེ་འདྲའི་གི་གནད་དོན་མང་པོ་ཅིག་ཡོད་རེད་ཟེར་འདུག་ཟེར་བགྲོ་གླེང་བྱས་ཡོང་དུས་སྒང་ལ་དེའི་འགྱུར་བ་རྦད་དེ་ཆེན་པོ་ཞེ་པོ་ཅིག་ཐེབས་པའི་གི་རྒྱུ་མཚན་གྱིས་དེ་འདྲ་མཐོང་གི་འདུག་ཡིན་ན་ཡང་ད་དེའི་ཐོག་ནས་རྦད་དེ་ཆོས་ལུགས་ཀྱི་སྲིད་བྱུས་དེ་རྦད་དེ་འགྱུར་བ་ཐེབས་ཡ་དེ་འདྲའི་ད་གནས་སྐབས་ལ་ཅིག་བྱུང་ཡ་ད་མ་འོངས་པ་ལ་འབྱུང་སྲིད་ཀྱི་རེད་དེ། ཡིན་ན་ཡང་དེ་འདྲའི་ད་མཐོང་གི་ཞེ་དྲག་མི་འདུག་ལགས་སོ། ཡིན་ན་ར་རིན་པོ་ཆེ་ད་སྔོན་ཆད་འདི་ད་རྒྱ་ནག་གི་ནང་གི་ནང་བསྟན་གྱི་སྐོར་ནས་ལས་ཀ་མང་པོ་ཅིག་གནང་ཡོད་ཙང་ད་དེ་དུས་ཅིག་རྒྱ་ནག་གི་ད་ཚོགས་འདུ་ཆེན་མོ་ཁག་ལ་ཕེབས་དུས་རྒྱ་ནག་གི་འགོ་ཁྲིད་དེ་ཚོ་གི་ཅིག་ནང་ཆོས་ལ་འཛིན་གོ་ནོ་གི་ལྟ་ཚུལ་དང་ད་ད་ལྟ་རྒྱ་ནག་གི་འགོ་ཁྲིད་མང་པོ་ཅིག་གི་ནང་ཆོས་ལ་འཛིན་པའི་ལྟ་ཚུལ་དེ་ཚོ་ཞིག་བསྡུར་བ་ཡིན་ན་འགྱུར་བ་ག་རེ་མཐོང་སོང་། ད་ལོ་རབས་80ནང་ལ་སྐད་ཆ་དྲང་པོ་བཤད་ན་ཏོག་ཙམ་གུ་ཡངས་པོ་བྱུང་ཡོད་རེད། དེ་དུས་ད་འགོ་ཁྲིད་དང་དེ་ཚོ་ཡོང་བྱས་རྦད་དེ་ནང་བསྟན་གྱི་དེ་འདྲའི་གི་ཚོགས་འདུ་ཚོ་ནང་ལ་ཡོང་བྱས་སྐད་ཆ་བཤད་འདུག་སེ་བྱས་ཡང་ཅིག་ག་རེ་ཟེར་དགོས་རེད། སྐད་ཆ་ཡག་པོ་བཤད་བྱས་དེ་དེ་འདྲའི་གི་ཅིག་གི་རྒྱབ་ཚགས་ཀྱི་སྐད་ཆ་ལ་སོགས་པ་དེ་འདྲའི་ཏོག་ཙམ་བཤད་དེ་འདྲའི་བྱུང་ཡོད་རེད། དེ་ནས་ཁོ་རང་ཚོ་དཔོན་རིགས་ནང་ལ་སུ་དང་སུ་ཆོས་ལ་དད་པ་ཡོད་དང་མེད་དེ་བཤད་ཁག་པོ་ཞེ་པོ་ཅིག་ཡོད་རེད། ད་ངས་འདི་འདྲའི་གི་ལོ་རྒྱུས་ཐོག་ལ་ཅིག་བཤད་མྱོང་། དཔེར་ན་ཏེང་ཞའོ་ཕིང་གི་བུ་གི་ཡིན་ན་ཡང་ངའི་རྩ་ལ་ཡོང་བྱས་ཅིག་སྐྱབས་འཇུག་ཞུ་ཡ་ལ་སོགས་པ་ཅིག་ཁོ་རང་ལ་ཅིག་ཆོས་འདོན་རོགས་བྱེད་ཟེར་མཁན་འདྲ་པོ་དེ་འདྲའི་སྐད་ཆ་བཤད་མྱོང་། དེ་ཡིན་དུས་སྒང་ལ་ད་དཔོན་རིགས་ནང་ལས་སྒེར་གྱི་ད་ག་འདྲའི་གནས་ཚུལ་ཡིན་པ་དེ་ཧ་གོ་གི་ཡོད་མ་རེད། ཡིན་ན་ཡང་ད་དེ་ཤ་ནང་ཆོས་དེ་ལ་དོ་སྣང་བྱེད་མཁན་དེ་བྱུང་ཡོང་དུས་སྒང་ལ་ཡང་མི་ཁ་ཤས་ཅིག་གིས་ད་འདི་སྲིད་འཛིན་དེ་ཞི་ཅིན་ཕིང་ཅིག་གི་རྒྱལ་བ་ཀརྨ་པ་དང་པར་རྒྱབ་པའི་མཉམ་དུ་པར་རྒྱབ་པ་ནང་བཞིན་དང་ཡང་ཅིག་སྐུ་འདྲ་ལ་སོགས་པ་དེ་འདྲའི་གཞན་དག་ཅིག་གིས་ཕུལ་ནས་དེ་ལག་པ་ལ་འཇུས་བྱས་ད་ནང་ཆོས་ལ་དད་པ་བྱེད་ཀྱི་ཡོད་རེད་ཟེར་མཁན་འདྲ་པོ་དང་། ཁོང་གི་སྐུ་ཟླ་དེ་ཡང་ཅིག་ནང་ཆོས་ལ་དད་པ་ཡོད་རེད། བོད་པའི་ནང་ཆོས་ལ་རྦད་དེ་ཞེ་དྲག་གི་དད་པ་ཡོད་རེད་ཟེར་མཁན་འདྲ་པོ་དེ་འདྲ་དེ་འདྲ་མང་པོ་བཤད་ཀྱི་དེ་ད་དེ་ད་ག་རང་ཅིག་ཨ་ཡིན་བསམ་ས་རུ་ཅིག་འདུག་ཡིན་ན་ཡང་ད་དེ་ཤག་དེ་ནང་ཆོས་ལ་ཏོག་ཙམ་དོ་སྣང་བྱེད་མཁན་དེ་ག་རེ་རེད་ཟེར་དུས་སྒང་ལ་ནང་ཆོས་དེ་རྒྱ་ནག་གི་རིག་གཞུང་ཅིག་རེད་ཟེར་འདུག་སེ་བཤད། དེ་ནས་རིག་གཞུང་དེ་གི་ཐོག་ནས་མི་མང་གི་ཀུན་སྤྱོད་དང་ཀུན་སློང་དེ་ནས་བསམ་པ་བཅོས་བསྒྱུར་བཏང་ཡ་ལ་ཕན་པོ་ཡོད་རེད་ཟེར་འདུག་སེ་ད་ལམ་ཁ་དེ་འདྲ་ཅིག་ལ་བརྒྱུད་ནས་འགྲོ་གི་ཡོད་ཨ་ཡིན་བསམ་ས་དེ་འདྲ་མཐོང་གི་འདུག་ལགས། ལགས་སོ། རྒྱ་རིན་པོ་ཆེ་ད་དེ་བཞིན་དུ་དེ་རྒྱ་ནག་གི་ད་དབུས་བརྙན་འཕྲིན་ཁང་ཟེར་ན་ད་རྒྱ་ནག་དབུས་གཞུང་གི་མགྲིན་ཚབ་པ་ལྟ་བུ་རེད། འདི་གི་ནང་དུ་ཅིག་ནང་ཆོས་དང་ཚན་རིག་འགལ་བ་མིན་པ་སྐོར་ནས་ཅིག་བཤད་ཀྱི་ཡོད་རེད། ཡང་དེ་དང་མཉམ་དུ་ད་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཁྲིན་ཆོན་གོ་གིས་ཉེ་ཆར་ད་བོད་ཀྱི་ནང་གི་ཅིག་ཏང་ཡོན་ཁག་གི་ནང་ནས་དམིགས་བསལ་གྱི་ད་ནང་ཆོས་ལ་ཅིག་དད་པ་བྱ་མཁན་དེ་ཚོ་ལ་ཆད་པ་ནན་མོ་གཅོད་ཀྱི་ཡིན་ཟེར་ནས་སྐད་ཆ་ཅིག་བཤད་ཡོད་རེད། ད་འདི་གཉིས་ཆ་འདི་ང་རང་ཚོས་གོ་བ་ག་འདྲ་ཞིག་ནས་ལེན་དགོས་ཀྱི་རེད། ད་ས་གནས་ས་གནས་ལ་ཡང་གནས་ཚུལ་འདྲ་མིན་ཏོག་ཙམ་ཡོད་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཡང་ང་ཚོས་རྩ་བའི་ཆ་ནས་ངས་ད་ལྟ་ཞུ་རྒྱུ་དེ་རེད། རིག་གནས་གསར་བརྗེ་དང་དེ་ཚོ་ལ་བསྟུན་པ་ཡིན་ན་ ད་དེ་ཤག་དཔེ་དེ་ཆོས་ཀྱི་སྐོར་ལ་དཔེ་དེ་ག་ས་ག་བ་ཕྱིན་ན་ད་ཚེ་རང་མོས་རང་དབང་འདྲ་པོ་གང་ལ་གང་འཚམ་ཅིག་ཐོབ་ཡོད་རེད། ཉེ་བའི་ཆར་ལ་ང་ཚོ་སྐུ་འབུམ་མཚོན་པ་ཡིན་ན་ཡང་སྐྱབས་རྗེ་རིན་པོ་ཆེ་གིས་དུས་འཁོར་དབང་ཆེན་ཅིག་གནང་བྱས་ཨ་ནི་མི་ཡས་དཔེ་དེ་ཅིག་འབུམ་ད་དེ་འདྲ་འཛོམས་བྱས་འདུག་ཟེར། འབུམ་ཕྲག་དེ་འདྲ་འཛོམས་སོང་ཟེར་དེ་འདྲ་སྐད་ཆ་བཤད་འདུག་ད་དེ་ཚོ་ཐོག་ལ་ཡང་ཏོག་ཙམ་ཅིག་གང་ལ་གང་འཚམ་གྱི་རང་དབང་ཡོད་པའི་རྣམ་པ་ཚོར་གྱི་འདུག་ག་དེ་ཡིན་ན་ཡང་ད་བོད་དོན་དང་བོད་ཀྱི་ཅིག་ག་རེ་ཟེར་དགོས་རེད། རིག་གཞུང་རེད། ཆོས་རེད། ལྷག་པར་དུ་ཡང་ཅིག་རང་དབང་ལ་སོགས་པ་དེ་ཚོ་ལ་ཏོག་ཙམ་ཅིག་རྩོད་པ་བྱེད་མཁན་དང་རྩོད་མཁན་ཡོད་སའི་ས་ཆ་ལ་དཔེ་དེ་དམ་དྲག་པོ་བྱས། ད་བོད་རང་སྐྱོང་ལྗོངས་ཟེར་མཁན་དང་གཙོ་བོ་ལྷ་ས་མཇལ་རྒྱུ་དེ་དུས་པ་ཡིན་ན་དཔེ་དེ་དམ་དྲག་ཞེ་དྲག་བྱེད་ཀྱི་ཡོད་འདྲ་འདུག་བྱེད་དུས་སྒང་ལ་ད་རྩ་བའི་ཆ་ནས་ད་དམར་ཤོག་གི་བཤད་ཚུལ་ལ་ད་མར་ལེ་དང་དམར་ཤོག་རིང་ལུགས་ལ་ད་ག་རེ་ཟེར་དགོས་རེད། འཛུལ་བ་ཡིན་ན་གོ་བསྡུར་བྱས་པ་ཡིན་ན་ཆོས་ལ་འབྲེལ་བ་བྱེད་མི་ཆོག་ཟེར། ཆོས་ལ་འབྲེལ་བ་བྱས་པ་ཡིན་ན་དེ་གཉིས་དཔེ་དེ་ཆོས་དང་མར་ལེ་རིང་ལུགས་གཉིས་ད་དཔེ་དེ་ཆུ་དང་མེ་གི་འགལ་བ་ཡིན་ཟེར་འདུག་ལབ་ཀྱི་ཡོད་རེད། འདུག་སེ་ཡིན་དུས་སྒང་ལ་ད་ལས་བྱེད་དེ་ཚོ་ལ་ད་ག་སེ་རང་དེ་འདྲའི་ད་ད་ལྟ་ཡ་དེ་ཁྲིམས་དང་མ་སོང་ན་དམ་པོ་ད་ག་ཡོད་ཀྱི་རེད་བསམ་ས་རུ་ཅིག་མཐོང་གི་འདུག་ལགས་སོ། ད་དྲི་བ་ཐ་མ་དེ་ཡང་རྒྱལ་རིན་པོ་ཆེ། རིན་པོ་ཆེ་གི་ཉམས་མྱོང་གི་སྒང་ནས་བཤད་པ་ཡིན་ན་ནང་ཆོས་ཀྱི་ཅིག་རྒྱ་ནག་གི་ད་མི་མང་པོ་དེ་གི་སྤྱོད་ལམ་དེ་ཚོ་ཅིག་ཡར་རྒྱས་སུ་བཏང་ཡ་ད་ཡག་རུ་བཏང་ཡ་དེ་ལ་ཕན་ཐོགས་ག་འདྲ་ཞིག་ཡོང་གི་རེད་དགོངས་ཀྱི་འདུག་ད་དེ་རྣམ་པ་སྣ་ཚོགས་རེད། སྤྱིར་བཏང་ཡིན་ན་ད་ང་ཚོ་ནང་ཆོས་ཀྱི་གོ་དོན་དེ་ནས་དེ་བཞིན་གྱི་ནང་ཆོས་ཀྱི་ད་ག་རེ་ཟེར་དགོས་རེད། ཅིག་གི་བྱིན་རླབས་ཟེར་དགོས་ཡིན་ན་དེ་གི་ཕན་པོ་ད་ཕན་པོ་དངོས་གནས་ཕན་པོ་ཡོད་རེད། ང་ཚོ་ང་འདི་མཚོན་པ་ཡིན་ན་ང་ཚོ་ཨ་རི་ལ་ཡའི་རྒྱ་ནག་གི་སློབ་ཕྲུག་མང་པོ་ཡོང་གི་ཡོད་རེད། སྤྱིར་བཏང་གི་སློབ་ཕྲུག་དེ་ཚོ་ཡིན་ན་ད་ཏོག་ཙམ་ཡང་སྤྱོད་པ་ཞན་པ་དང་དེ་བཞིན་གྱི་ཅིག་འགྲོ་སྟངས་དང་དེ་ཚོ་ཐོག་ལ་ཅིག་སློབ་གསོ་མེད་པ་དེ་འདྲ་མཐོང་གི་འདུག་ནང་ཆོས་སྦྱང་མཁན་དེ་ཚོ་ཡིན་ན་དངོས་གནས་དྲང་གནས་ཀྱི་ཅིག་ཁོ་རང་ཚོ་ཅིག་ཞི་ཞིང་དུལ་བ་ཡིན་པ་ཅིག་ག་རེ་ཡིན་ན་ཅིག་ཆོས་སེམས་ཡོད་པ་ཕན་སེམས་ཡོད་པ་དེ་འདྲ་མཐོང་གི་འདུག་དེ་འདྲ་ཡིན་ན་ཡང་རྒྱ་ནག་ལ་ད་དེ་ད་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཆོས་ཀྱི་ཐོག་ནས་ཆོས་ནང་བཞིན་གྱི་ཅིག་ད་ད་ལྟ་བར་ལ་དེ་འདྲའི་གི་ཅིག་ཆོས་ཀྱི་ཐོག་ལ་ཆོས་ནང་བཞིན་གྱི་སློབ་གསོ་བཏང་ཡག་དེ་འདྲའི་གོ་སྐབས་བྱུང་ཡོད་མ་རེད། ཡིན་དུས་སྒང་ལ་དགོན་པ་ཁག་དང་དེ་ཚོ་རྦད་དེ་ཅིག་ད་གཙོ་བོ་ཡུལ་སྐོར་སྤྲོ་འཆམ་དང་དེ་བཞིན་གྱི་ཅིག་དངུལ་བཟོ་ས་དེ་འདྲའི་ཅིག་བསམ་བློ་བཏང་ཡོང་དུས་སྒང་ལ་ད་དེ་ད་ག་སེ་འགྲོ་མཁན་མི་ཚོ་དེ་ཚོ་གིས་ཅིག་སོ་སོ་ལ་སོ་སོ་ཚོང་དང་སོ་སོ་གི་བདེ་འཇགས་དང་སོ་སོ་ཚེ་རིང་བ་ལ་སོགས་པ་དེ་ཚོ་གི་ཕན་པ་བྱུང་ཡ་མ་གཏོགས་ཆོས་ཉམས་ལེན་བྱེད་མཁན་གྱི་དེ་འདྲའི་བསམ་བློ་རང་བཏང་གི་ཡོད་མ་རེད། དེ་འདྲའི་བྱེད་དུས་སྒང་ལ་དེ་ཚོ་ལ་ཕན་པ་ཟེར་ན་ཡང་མི་འདུག་ཕན་ཐོགས་དེ་འདྲའི་གང་ལ་གང་འཚམ་དེ་འདྲའི་ཅིག་བྱུང་སྲིད་ཀྱི་མ་རེད་བསམ་གྱི་འདུག་ད་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཅིག་ཆོས་ཀྱི་ཐོག་ནས་ཆོས་ནང་ལྟར་གྱི་ཅིག་འགྲོ་ཐུབ་པ་ཡིན་ན་ཕན་གྱི་ཡོད་པ་དེ་ཏན་ཏན་ཡིན་གྱི་རེད་བསམ་གྱི་འདུག་ལགས་སོ། ལགས་སོ། ཐུགས་རྗེ་ཆེ། ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་ཨ་རྒྱ་རིན་པོ་ཆེ་ཡིན། ད་རིན་པོ་ཆེ་ནི་དེ་རིང་ཨ་རི་གི་ཨིན་ཌི་ཡ་ན་ནང་དུ་ཡོད་པའི་བོད་སོག་ནང་ཆོས་རིག་གཞུང་བསྟི་གནས་ཁང་ནས་སི་ཀའེ་ཕི་བརྒྱུད་དེ་དེ་རིང་གི་ལས་རིམ་དུ་མཉམ་ཞུགས་གནང་བ་ཡིན། ཐུགས་རྗེ་ཆེ་ལགས་རིན་པོ་ཆེ།